ཨོ་ལྷན་རྒྱས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ཨ་ནི་ད་རྒྱ་གར་གྱི་དུས་ཆེན་ཆཊ་པུ་ཇ་ཟེར་ནི་གི་ཉི་མ་ལ་མཆོད་པ་ཕུལ་ཡག་གི་དུས་ཆེན་དེ་འགོ་ཚུགས་ཤག་ཨ་ནི་དུས་ཆེན་དེ་ཉི་མ་གསུམ་འདུག་ད་དེ་རིང་མི་ཚང་སོ་སོ་གི་མངར་མོ་རེ་ཟ། ཨ་ནི་དེ་རྗེས་ལ་ཁྲོམ་ལ་ད་སང་ཉིན་ཉི་མ་ལ་མཆོད་པ་ཕུལ་ཡག་གི་ཚོགས་རེད། དེ་ཚང་མ་སང་ཉིན་ཉི་མ་ལ་མཆོད་པ་ཕུལ་ཡག་གི་རྫས། ད་དེ་རིང་གི་ཁྲོམ་ཡོངས་རྫོགས་ཤིང་ཏོག་གིས་ཁེངས་བསྡད་ཤག་ནམ་རྒྱུན་ལས་ལྡབ་བཅུ་15་གི་མང་ང་འདུག་དེ་རིང་ཤིང་ཏོག་དེ་ཆ་ཚང་ད་དེ་རིང་མི་ཚང་སོ་སོ་གིས་ཉོ་ནས་སང་ཉིན་དང་གནངས་ཉིན་ཉི་མ་ལ་མཆོད་པ་ཕུལ་ཡག་རེད། ཞོགས་པའི་ཉི་མ་དགོང་དག་གི་ཉི་མ་ལ་སྨོན་འདུན་ཞུ་ཡག་དང་ཞོགས་པའི་གི་ཉི་མ་ལ་མཆོད་པ་ཕུལ་ཡག་རེད་ཤག་ཨ་ནི་ལྷན་རྒྱས་མུ་མཐུད་ནས་གཟིགས་རོགས་གནང་། ད་ཉི་མའི་གི་ལྷ་དེ་དེ་རེད། ལྷ་གཙོ་བོ་དེ། སྤྱིར་བཏང་ཉི་མའི་གི་ལྷ་དེ་རྟ་བདུན་ཞོན་བསྡད་མཁན་ཅིག་འདུག་ད་མི་དེ་ཚོ་གིས་མཆོད་པའི་གི་རྫས་དེ་ཁྱེར་ནས་གི་ད་དེ་རིང་དགོང་དག་ཉི་མ་ལྷ་ལ་ཞུ་ག་དེ་ལ་འགྲོ་གི་ཡོད་རེད། སྐྱེས་པ་ཁྱོ་ག་དེ་ཚོ་གི་མགོ་ལ་ཨ་ནི་ཚོགས་རྫས་དེ་ཁུར། ཨ་ནི་སྐྱེ་དམན་དེ་ཚོ་ད་ཕྱི་དྲོ་མང་ཆེ་ལག་པ་སྟོང་པ་ལ་འགྲོ་གི་འདུག་ད་ཉི་མ་ཕ་གི་ལ་འདུག་ག་ཉི་མ་ད་ལྷ་ནས་ཞུ་འགྲོ་ད་ད་ཁོ་ཚོ་ཆུ་འགྲམ་ལ་འགྲོ་གི་ཡོད་རེད། ཉི་མ་ལ་སྨོན་ལམ་རྒྱག་ག་སང་ཉིན་སླར་ཡང་ཤར་བ་ཤོག་ཟེར་སྨོན་ལམ་རྒྱག་ཡག་ཆེད་དུ་ཆུ་འགྲམ་ལ་འགྲོ་གི་ཡོད་རེད། ད་ཁོ་རང་ཚོ་གི་བསྡད་ས་དེ་ཐག་རིང་ཐུང་ག་ཚོད་ལ་ཡོད་པ་ཡིན་ན་ཡང་ཡིན་གཅིག་མིན་གཅིག་རྐང་རྗེན་མ་ལ་འགྲོ་གི་འདུག་མི་དེ་ཚོ། ད་ཆུ་འགྲམ་དེ་དེ་ཆུ་དེ་དེ་རེད། ད་ཆུ་ཕྲ་བོ་ཕྲ་བོ་ཅིག་མ་གཏོགས་ད་མི་འདུག་དེ་ཡིན་ན་ཡང་མི་གིས་ཁེངས་ཤག་མི་ཚང་དེ་གི་མི་མང་ཆེ་ད་དེ་ཆུ་འགྲམ་དེ་ལ་ཡོང་གི་འདུག་ད་དེ་སོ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 ་མི་ཚང་སོ་སོ་གི་ཚོགས་དེ་རེད། མི་ཚང་རེ་ལ་ཡིན་གཅིག་མིན་གཅིག་བུར་ཤིང་རྐང་བཞི་ལྔ་རེ་དགོས་ཀྱི་འདུག་དེ་ལ་བུར་ཤིང་ཚང་མ་ཡང་གནམ་ལ་བསླངས་བཞག་གི་འདུག་ད་དེ་མཆོད་པ་ཕུལ་མཁན་གཙོ་བོ་དེ་མཆོད་པ་བཤམས་མཁན་དང་ཕུལ་མཁན་སྨོན་ལམ་རྒྱག་མཁན་གཙོ་བོ་དེ་མི་ཚང་དེ་གི་ཨ་མ་དེ་རེད་ཤག་མི་ཚང་དེ་གི་ནང་གི་ཨ་མ་དེ་གིས་ད་མཆོད་པ་དེ་འདྲས་བྱས་ནས་གི་བཤམས་ཀྱི་འདུག་མཆོད་པ་ཚང་མ་དེ་འདྲས་བྱས་ནས་གི་བསྒྲིགས། ཨ་ནི་མཆོད་པ་དེ་གི་ནང་ལ་ད་རིགས་འདྲ་མིན་སྣ་ཚོགས་རེད་ཤག་ཚྭ་ལ་སོགས་པ་ཚང་མ་འདུག་དེ་ནང་ལ། དེ་ནས་ཉི་མ་ལྷ་ལ་ཞུ་ག་ལ་མོ་དེ་ལ་ད་ཁོ་རང་ཚོ་གི་ཉི་མ་ལ་སྨོན་ལམ་རྒྱག་ཡ་རེད། ད་ག་ནང་བཞིན་ཁྲུས་བྱེད་ཡ་རེད། དེ་ཚང་མ་ཉི་མ་ལྷ་ལ་ཞུ་ག་ལ་མོ་དེ་ཉི་མ་ལ་ཁ་གཏད་ནས། ཕྱི་དྲོ་གི་ཉི་མ་ལ་ཁ་གཏད་ནས། ཨ་ནི་ཁོ་རང་ཚོ་གི་གདོང་པ་ལ་དམར་པོ་འཐེན་ཡ་དེ་རེད། ཚང་མ་དེ་དུས་འགོ་བཙུགས་ཀྱི་འདུག་ད་སྐྱེ་དམན་དེ་ད་ཕྱི་དྲོ་ཉི་མ་ལྷ་ལ་ཞུ་འགྲོ་དུས་སྐབས་སུ་ལག་པ་སྟོང་པ་ལ་སྨོན་ལམ་རྒྱག་གི་འདུག་ད་ཉི་མ་ལྷ་ལ་ཞུ་འགྲོ་རེད། དགོང་དག་ཆུ་ཚོད་5་དང་སྐར་མ་20་གཡས་གཡོན་རེད་ཤག་ད་ཉི་མ་ལྷ་ལ་ཞུ་ག་ལ་མོ་དེ་ལ་ད་ཁོ་ཚོ་ལྷག་པར་དུ་བུ་མོ་དེ་ཚོ་བུ་མོ་དང་བུད་མེད་དེ་ཚོ་གིས་ཨ་ནི་སོ་སོ་གི་གཟུགས་པོ་ལ་ཁྲུས་བྱེད་ཡ་དང་། མི་གཞན་དག་གིས་སོ་སོ་གི་གཟུགས་པོ་ལ་ཁྲུས་བྱེད་ཡ་ལ་སོགས་པ་ཚང་མ་བྱེད་ཀྱི་འདུག་ད་ཆུ་ཚོད་5་དང་སྐར་མ་30 40་ནས་བྱས་ནས་ཨ་ནི་ཁོ་རང་ཚོ་ད་ནང་ལ་ལོག་ཡ་ལ་འགོ་རྩོམ་གྱི་འདུག་ད་དེ་རིང་གི་ཁོ་རང་ཚོ་གི་མགོ་ལ་འཁྱེར་བསྡད་ཆོག་གི་ཤིང་ཏོག་རིགས་དེ་ཚོགས་ཀྱི་རིགས་དེ་ཆ་ཚང་གཅིག་ཀྱང་ཟས་ཡོད་མ་རེད། ཚང་མ་ནང་ལ་འཁྱེར་འགྲོ་གི་རེད། ད་སང་ཉིན་ཞོགས་པ་དེ་རེད། ད་དེ་རིང་ཞོགས་པ་དེ་ད་དེ་རིང་ཉི་མ་མཐའ་མ་དེ་ཡང་བསྐྱར་ཆུ་འགྲམ་ལ་འགྲོ་གི་ཡོད་རེད་མི་དེ་ཚོ། ད་དེ་རིང་ཞོགས་པ་ག་རེ་རེད་བྱེད་ཡ་རེད་ཟེར་ན་གཙོ་བོ་དེ་ད་མཆོད་པ་ཕུལ་ནས་ཨ་ནི་ཚོགས་དེ་ད་དངོས་སུ་ཉི་མ་ལ་ཕུལ་ཡ་རེད་ཤག་ཁ་ཚང་སྒྲུབ་ཡ་རེད་ཤག་ད་ཞོགས་པའི་གི་ཉི་མ་ལ་ད་ཁོ་རང་ཚོ་གི་སྨོན་ལམ་རྒྱབ་ཀྱི་ཡོད་རེད། ད་དེ་རིང་གི་ཚོགས་དེ་དངོས་སུ་ཉི་མ་ལ་ཕུལ་ཡ་སོང་ཙང་ད་ཡང་བསྐྱར་ཚོགས་ཕུལ་མཁན་དེ་ཡང་ སྐྱེ་དམན་རེད་ཤག་ད་མི་ཚང་མི་ཚང་ཚང་མ་མཉམ་དུ་ལ་ཡོང་གི་འདུག་གྲོང་གསེབ་ཀྱི་སོ་སོ་མི་ཚང་རེའི་ནང་ལ་ནང་མི་15་ཡོད་མཁན། ནང་མི་13་ཡོད་མཁན། ནང་མི་བདུན་བརྒྱད་ཡོད་མཁན། ད་མནའ་མ་དང་མག་པ་དང་ཚ་བོ་དང་ཚ་མོ་དང་ཆ་ཚང་ཡོང་ནས་ཀྱི་ད་ནང་དེ་གི་ཁྱིམ་བདག་ཨ་མ་ཞིག་ཡོད་ར། ཨོ་ཁྱིམ་བདག་ཨ་མ་དེ་གི་ད་འགན་ཁུར་ནས་ཁྱིམ་བདག་ཨ་མ་དེ་གཙོ་བོ་གི་དེ་རིང་གི་ཚོགས་བདག་དེ་རེད་ཤག་ད་ཞོགས་པའི་གི་ཉི་མ་དེ་ལ་ཁ་བཏུད་ནས་གི་ད་ཨ་མ་དེ་གི་སྨོན་ལམ་རྒྱབ་གི་ཡོད་རེད། ཡིན་ན་ཡང་ཉི་མ་དེ་རིང་ཞོགས་པའི་གི་ཉི་མ་ཡག་པོ་ཞེ་དྲག་ཤར་མི་འདུག་དེ་རིང་ཞོགས་པའི་གི་ཉི་མ་དེ་དེ་རེད་ཤག་སྒྲིབ་དེ་ཤི་ཏིས། ད་ཞོགས་པའི་ཕྱི་ཁ་ལ་ནི་མི་དེ་འདྲའི་མང་པོ་འདུག་ད། གྲོང་གསེབ་ད་ཉི་མ་འོ་དེ་རེད། ད་ཞོགས་པའི་ཉི་མ་ཞེ་དྲག་ཞེ་དྲག་གསལ་པོ་མི་འདུག་གང་ལྟར་ཀྱང་ཞོགས་པའི་ཆུ་ཚོད་7་པ་ཟིན་འགྲོ་འདུག་ད་དེ་མི་ཚང་གཅིག་གི་ཨ་མ་རེད། ད་མོ་རང་གི་ཚོགས་བཤམས་བསྡད་ཀྱི་ཡོད་རེད། མཆོད་པ་དེ་ཉི་མ་ལ་ཕུལ་ཡག་གི་མཆོད་པ་དེ། ད་མི་ཚང་ཁ་ཤས་ལ་ཁྱོ་ག་མི་འདུག་ཁྱོ་ག་མེད་ཀྱོག་དེ་ཚོ་ད་སྐྱེ་དམན་གཅིག་དང་སྐྱེ་དམན་གཉིས་ཨེ་འདྲ་འདྲ་བོ། ད་སོ་སོ་སྐྱེ་དམན་སྐྱེ་དམན་གྱིས་རོགས་པ་བྱས་ནས་ཡོང་གི་འདུག་གལ་སྲིད་ཁྱོ་ག་དེ་ཡོད་པ་ཡིན་ན་ད་འགན་ཚང་མ་ཁྱོ་ག་དེ་གིས་འཁུར་གི་འདུག་ད་དེ་མི་ཚང་གཅིག་གི་ནང་མི་རེད། ད་ཞོགས་པའི་གི་ཉི་མ་ཕ་གི་རེད། ཞོགས་པའི་ཉི་མ། མཆོད་མེ་གཅིག་སྤར་ནས་དང་པོ་ཆུའི་ནང་ལ་བསྐུར། ཨ་ནི་དེའི་རྗེས་ལ་ད་མོ་རང་གི་ཁ་སང་ཁྲོམ་ནས་ཉོས་བཞག་ཀྱོག་གི་ཤིང་ཏོག་གི་རིགས་དེ་དེ་རིང་བཏགས། ཏིས་ནས་ཉི་མ་ལ་སྨོན་ལམ་རྒྱག་ནས་ནི་དེ་བྱེད་ཡ་རེད་ཤག་ཁོ་ཚོ་གི་ཟ་ཡ་རེད་ཤག་མི་ཚང་འདི་ལ་ནང་མི་13་འདུག་ད་མི་ཚང་འདི་གི་ནང་གི་ད་ཁྱིམ་བདག་ཨ་མ་གཙོ་བོ་དེ་མོ་རང་རེད་ཤག་ད་མོ་རང་གི་དང་པོ་བསང་བཏང་ཡ་རེད་འདུག་བསང་བཏང་ཚར་བའི་རྗེས་སུ་ད་ཉི་མ་ལ་ཁ་གཏད་ནས་ཞོགས་པའི་ཉི་མ་ལ་ཁ་གཏད་ནས། ད་སེམས་ཁོང་རུས་པའི་གཏིང་ནས་སྨོན་ལམ་རྒྱབ་ཡ་རེད་ཤག་ད་ཨ་མ་གི་མི་ཚང་ཨ་མ་དེ་གི་སྐྱེ་དམན་ཆང་ས་བརྒྱབ་ཚར་རྒྱུ་ཚང་མ་ལ་གདོང་པ་དེ་ལ་དམར་པོ་རིང་པོ་དང་ཆང་ས་མ་བརྒྱབ་ཟིན་བུ་མོ་ཆུང་ཆུང་ལ་དམར་པོ་ཆུང་ཆུང་གཅིག་བུ་དེ་ཚོ་གི་དཔྲལ་ཀོ་སྒང་ལ་ནག་པོ་ཏོག་ཙམ་རེ་བྱུགས་ནས། ད་དེ་ཚང་མ་ཁྱིམ་བདག་ཨ་མ་དེ་གི་ད་ནང་གི་ནང་མི་ཡོངས་རྫོགས་ཚ་བོ་དང་ཚ་མོ་དང་མག་པ་དང་མནའ་མ་དང་བུ་དང་བུ་མོ་དང་ཚང་མ་ལ་ད་བྱུག་གི་འདུག་ད་དེ་ཁོ་རང་ཚོ་གི་བྱིན་རླབས་འདྲ་བོ་ཅིག་བརྩི་གི་འདུག་དེ། ད་ཨ་མ་དེ་གིས་ཉི་མ་ལ་སྨོན་ལམ་རྒྱབ་ཀྱི་ཡོད་རེད། ཞོགས་པའི་ཉི་མ་ལ། ད་སྨོན་ལམ་རྒྱབ་ཀྱི་ར། ད་ཁོ་ཚོ་གི་སྐྱེ་དམན་མང་ཆེ་ལོ་50 60 70་དེ་སྐྱེ་དམན་མང་ཆེ་ལྷ་བབས་ཡོང་གི་འདུག་ད་ཨ་མ་དེ་དེ་བྱེད་ཡོད་རེད། ག་རེ་ཟེར་རེད། མཆོད་པ་ཕུལ་ག་ལ་མོ་དེ་ལ་ཨ་ནི་དུག་ལོག་གསར་པ་བརྗེ་པོ་རྒྱབ་ཀྱི་འདུག་དེ་ཨ་མ་དེ་གི་ད་ཁྱིམ་བདག་ཨ་མ་གཙོ་བོ་གི་དུག་ལོག་དེ་བརྗེ་པོ་རྒྱག་ཚར་རེད། མོ་རང་གི་དུག་ལོག་དེ། ད་དུག་ལོག་དེ་བརྗེ་པོ་རྒྱག་ཚར་བའི་རྗེས་སུ་ལ་ཨ་ནི་ད་ ཁ་སང་ཤིང་ཏོག་སྣ་ཁ་ག་ཚོད་ཡིན་ན་སྣ་ཁ་རེ་ནས་ཏོག་ཙམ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 ་རེ་བཀོག་ནས་གི་ད་བསང་བཏང་བཞག་ཅིག་དེ་གི་འཁྲིས་རུ་བཞག་གི་འདུག་དེ་གི་འཁྲིས་རུ་ཤིང་ཏོག་དེ་ནས་གི་སྣ་ཁ་རེ་ནས་གི་ཏོག་ཙམ་ཏོག་ཙམ་རེ་དང་ནི་ཆུ་ཏོག་ཙམ་ཅིག་ད་གང་ལྟར་ཟ་ཡ་དང་འཐུང་ཡ་གཉིས་ཀ་གི་ཚུལ། དེ་བསང་དེ་གི་ཚུལ་རེ་བཞག་གི་འདུག་དེ་བྱེ་མ་རྡོག་རྡོག་ས་དེ་བསང་ཁྲི་རེད་ཤག་ཁོ་ཚོ་གི། ད་དེ་རྗེས་དེ་ནས་གི་ཨ་མ་དེ་གི་ཉིན་གུང་རུས་སྦལ་གི་སྟེང་ནས་གི་གསོལ་བ་རྒྱག་གི་འདུག་ཉི་མ་ལ་ཡིན་ན་ཡང་ལྷ་བབས་ཨ་མ་དེ་འདར་སིག་རྒྱག་གི་འདུག་དེ། ད་ཁོ་ཚོ་གི་ལབ་ཡ་ལ་ཨ་མ་དེ་གི་ངའི་གཟུགས་པོ་ནང་ལ་རྨོ་མོ་གི་རྣམ་ཤེས་ཅིག་ཡོད་ར། ཨ་མ་དེ་མོ་རང་གི་མ་ཅིག་ཡོད་མ་རེད། མ་དེ་གི་རྣམ་ཤེས་དེ་ཞུགས་གི་ཡོད་རེད་ལབ་གི་འདུག་ད་ཡང་འདར་སིག་རྒྱབ་གི་འདུག་དེ་འདར་སིག་ད་དེ་ཉིན་མོ་ཁོ་ཚོ་ད་ཉི་མ་ལ་སྨོན་ལམ་རྒྱབ་དེ་འདྲ་བྱེད་དུས་སྐབས་སུ་ལ་སྐྱེ་དམན་ལོ་ཡག་ཚེ་བདེ་སྐྱོ་མང་ཆེ། ལྷ་བབས་གི་བབས་གི་འགྲོ་གི་འདུག་འདར་སིག་རྒྱག་གི་རྒྱག་གི་བྱེ་མའི་ནང་ལ་ཕྱག་འཚལ་གི་འཚལ་གི་ངུ་གི་ངུ་གི་འོ་དེ་འདྲ་འགྲོ་མཁན་དཔེ་མང་པོ་འདུག་ད་ཨ་མ་འདར་སིག་རྒྱག་གི་རེད། འཐུང་གི་འདུག་ཨེ། ད་ཨ་མ་ལྷ་བབས་ཚར་ར། ད་ཨ་མ་ལྷ་ཚུར་ཐོན་གི་ར། ད་ཁ་ལག་དང་ཤོས་ཟ་ཡ་དེ་རེད། ཤིང་ཏོག་གི་ཉི་མ་ལ་ཕུལ་ཚར་བའི་གི་ལྷག་མ་ཅིག་ཡོད་མ་རེད། འོ་དེ་དང་ཤོས་དེ་ད་ཨ་མ་དེ་མོ་རང་གིས་ཟ་གི་འདུག་ཁྱིམ་བདག་ཨ་མ་དེ་མོ་རང་གིས། ད་མོ་རང་གིས་ཟ་ཡག་གི་ཕུད་དེ་མོ་རང་གིས་ཕུད་ཟེར་ན་ད་ཕུད་དེ་ད་ཉི་མ་ལ་ཕུལ་ཚར་ར། ད་གཉིས་པ་དེ་མོ་རང་གིས་ཟ། མོ་རང་གིས་འཐུང་། ཨ་ནི་དེ་རྗེས་ལ་སོ་སོ་གི་ཁྱོ་ག་ལ་སྤྲད། དེ་རྗེས་ལ་དེ་ནས་ནང་མི་ཆ་ཚང་ལ་ཚོགས་དེ་བགོ་བཤའ་རྒྱབ་གི་འདུག་བགོ་བཤའ་རྒྱབ་ཟེར་ན་ད་ཏོག་ཙེ་ཏོག་ཙེ་ཏོག་ཙེ་རེ་སྤྲད། དེ་ནས་ལྷག་མ་དེ་ནས་སོ་སོ་གི་ནང་ལ་འཁྱེར་འགྲོ་གི་འདུག་ད་དེ་འདྲ་རེད། ཞོགས་པ་གི་ཆུ་འགྲམ། ད་དེ་ཁོ་རང་ཚོ་གི་ལོ་གཅིག་གི་ནང་ལ་ད་ཁོ་རང་ཚོ་གི་དེ་ཆེ་ཤོས་དེ་རེད་ལབ་གི་འདུག་དུས་ཆེན། དེ་ང་ལ་ཡང་ཚོགས་ཀྱི་སྐལ་བ་ཞིག་སྤྲད་སོང་། ད་དེ་ངའི་ཚོགས་ཀྱི་སྐལ་བ་རེད། ཟ་ལབ་སོང་། དེ་ད་ནང་མི་ཚང་མ་ཟ་འཐུང་། དེ་ངའི་ཚོགས་ཀྱི་སྐལ་བ། ད་བསྡུ་གསོག་རྒྱག་གི་ཡོད་རེད། ད་ཐེངས་ཀྱི་མཆོད་པ་བཤམས་ར་ཉི་མ་ལ། ད་མཆོད་པ་དེ་ཚང་མ་ཡར་བསྡུ་གསོག་བརྒྱབ་ནས་ཡང་ཁྱེར་ནས་སྐྱེས་པ་ཁྱོ་ག་དེ་གི་མགོ་ལ་ཚོགས་དེ་ཁྱེར། སྐྱེ་དམན་དེ་གི་ལག་པ་ལ་ཆུ་གཅིག་ཁྱེར། དེ་ནས་ཚང་མ་ད་སོ་སོ་གི་ནང་ལ་ལོག་འགྲོ་དུས་ད་ཉི་མ་དེ་དེ་རིང་གི་ད་དུས་ཆེན་གྱི་ཉི་མ་དེ་མཐའ་མ་ཞོགས་པ་དེ་མཇུག་སྒྲིལ་འགྲོ་གི་འདུག་ད་མི་ག་འདྲས་མང་པོ་འདུག་ཆུ་འགྲམ་ལ། ཨ་གྲོང་གསེབ་ཡོད་དོ་ཅོག་ཕལ་ཆེར་སླེབས་བསྡད་པ་ནང་བཞིན་རེད་ཤག་ད་ལྟ་ཁོ་ཚོ་ལོག་འགྲོ་གི་ཡོད་རེད། དེ་རིང་གི་དུས་ཆེན་དེ་ད་དེ་ནས་རྫོགས་པ་རེད། ལོ་གཅིག་གི་དུས་ཆེན་དེ།